བོད་ཀྱི་བརྙན་འཕྲིན་གྱི་ལས་རིམ་འདི་གཟིགས་མཁན་ཡོངས་ལ་ཡང་ཐོག་མ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཉེ་ལམ་སྤྱི་ཟླ་4པའི་གི་ཟླ་དཀྱིལ་ནས་ཕྱི་ཟླ་5པའི་གི་ཟླ་མཇུག་བར་ལ་ཡང་ད་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ་ཡང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དང་ད་ག་ནང་བཞིན་གྱི་ལས་བྱེད་བསྟན་འཛིན་རབ་འབྱམས་ལགས་གཉིས་ཅིག་བྱང་ཨ་རིའི་ཁུལ་ལ་ཡང་ཅིག་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་གི་འགྲེམས་སྟོན་གྱི་ལས་གཞི་དང་དེ་དང་མཉམ་དུ་ལ་ཡང་ཅིག་འགྲེམས་སྟོན་གསར་རྒྱག་གི་ལས་གཞིའི་ཆེད་དུ་ད་ཅིག་དངུལ་བསྡུ་རུབ་ཀྱི་ཆེད་དུ་འདུག་སེ་ཕེབས་གནང་ཡོད་རེད། ཐེངས་འདིའི་གི་ལས་རིམ་ནང་ལ་ཡང་ཕྱི་དྲིལ་འགྲེམས་སྟོན་ཚན་པའི་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དང་མཉམ་དུ་ནས་ཅིག་སྤྱི་ཡོངས་ནས་ད་ལྟའི་ཆ་ལ་ཡང་ཅིག་བྱང་ཨ་རིའི་ཁུལ་ལ་ཡང་ཕར་ཕེབས་འདི་གི་ཅིག་གི་ལས་དོན་འདི་ག་འདྲ་ཅིག་འགྲུབ་ཡོད་མེད་དང་ད་ག་ནང་བཞིན་གྱི་ད་ལྟ་འགྲེམས་སྟོན་གསར་རྒྱག་གི་ལས་གཞི་འདི་ད་ད་ལྟའི་ཆ་ལ་ཡང་གནས་སྟངས་ག་འདྲ་ཅིག་སླེབས་ཡོད་པ་དེའི་ཐོག་ལ་ཡང་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་འདི་ལ་ཡང་བཀྲ་ཤིས་ཕུན་ཚོགས་ལགས་འཚམས་འདྲི་ཞུས་པ་དང་སྦྲགས་བྱས་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་རྣམ་པ་གཉིས་འདུག་སེ་བྱས་ཕྱི་ཟླ་4པའི་གི་ཚེས་21ནས་5པའི་26བར་ལ་ཡང་འདུག་སེ་བྱས་འགྲེམས་སྟོན་གྱི་ལས་གཞི་འདུག་སེ་སྤེལ་གནང་འདུག་ད་དུས་ཡུན་འདིའི་ད་ཅིག་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ་ཡང་ཅིག་ས་གནས་ག་བ་ག་བ་ལ་ཡང་འདུག་སེ་རྣམ་པ་ཚོ་འགྲེམས་སྟོན་གནང་ཐུབ་ཡོད་རེད། ས་གནས་འདི་ཚོའི་ནང་ལོགས་ལ་ཡང་ཅིག་གི་ད་འགྲེམས་སྟོན་དང་འབྲེལ་བའི་གི་ལས་གཞི་ད་སྤྱི་ཡོངས་ནས་ཅིག་ག་འདྲ་ཅིག་བྱུང་སོང་དགོངས་ཀྱི་འདུག་ལགས། ཐུགས་རྗེ་གནང་། སྤྱི་བཏང་ད་ལྟ་ང་ཚོ་གི་ད་ཅིག་བོད་ཀྱི་འགྲེམས་སྟོན་ཁང་དེ་དབུ་འཛུགས་དེ་2000ལོ་ཕྱི་ཟླ་4པ་ནས་ཞུས་བྱས་ནས་ད་ལྟ་བར་དུ་ལོ་18འཁོར་གྱི་ཡོད་རེད། ད་དེ་གི་ལོ་18ཀྱི་རིང་ནང་ལ་ང་ཚོ་གི་ད་ལྟ་རྡ་རམ་ས་ལ་ལ་ཡོད་པའི་གཏན་འཇགས་འགྲེམས་སྟོན་དང་ཨ་ནི་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་བརྒྱུད་བྱས་ནས་རྒྱ་གར་ནང་ལོགས་ལ་ད་ང་ཚོ་གི་བོད་པའི་གཞིས་ཆགས་ཁག་སློབ་གྲྭ་དགོན་པ། ཨ་ནི་རྒྱ་གར་ནང་ལོགས་ཡོད་པའི་མཐོ་སློབ་དང་སློབ་གྲྭ་ཁག་ནང་དེ་འདྲའི་ནང་ལ་ང་ཚོ་གི་འགྲེམས་སྟོན་བརྒྱུད་བྱས་ནས་བོད་དོན་དྲིལ་བསྒྲགས་ཧ་ལས་པའི་གི་རྒྱ་ཆེན་པོ་ཞུ་ཐུབ་པ་བྱུང་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་གི་ཕལ་ཆེར་རྒྱ་གར་ནང་ལ་ང་ཚོ་གི་སློབ་གྲྭ་དང་གཞིས་ཆགས་དགོན་པ་མ་སྙོབ་པ་དེ་འདྲའི་ཕལ་ཆེར་ཡོད་མ་རེད། ཚང་མ་ནང་ད་ང་ཚོ་གི་འགྲེམས་སྟོན་ཞུ་ཐུབ་པ་བྱུང་ཡོད་རེད། ད་ང་ཚོ་གི་དམིགས་ཡུལ་འདྲ་བོ་ཞིག་འགྲེམས་སྟོན་ཁང་དེ་གཙོ་བོ་འདྲ་བོ་ཞིག་ད་ཅིག་ང་ཚོ་གི་བོད་པའི་གི་ལོ་རྒྱུས་དང་དེ་ཚོ་ང་ཚོ་གི་ཉར་ཚགས་ཞུ་ཡས་དང་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ཅིག་བོད་དོན་དྲིལ་བསྒྲགས་ཞུ་ཡས་དང་ཨ་ནི་དེའི་སྒང་ལ་ད་ཅིག་གལ་ཆེན་པོ་ཅིག་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་བོད་པའི་གི་ལོ་རྒྱུས་དང་ཨ་ནི་རིག་གཞུང་དང་དེ་ཚོ་ཚང་མ་ད་ཅིག་ངོ་སྤྲོད་ཞུ་ཡས་དང་ཁྱབ་སྤེལ་ཞུ་ཡས་དེ་ང་ཚོ་གི་ཡང་ཅིག་དམིགས་ཡུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་གི་ཕྱི་ལོགས་ལ་བོད་པ་མང་པོ་ཞེ་པོ་ཅིག་ད་ཕ་གིར་ཕེབས་བསྡད་ཡོད་རེད། ཕལ་ཆེར་ད་བརྒྱ་ཆ་40ད་ང་ཚོ་གི་བོད་པའི་བཙན་བྱོལ་ནང་ཡོད་པའི་བོད་པ་དེ་ཚོ་ཕྱི་རྒྱལ་ཁག་ལ་ཕེབས་བསྡད་ཡོད། དེའི་སྒང་ལ་དམིགས་བསལ་གྱི་བྱང་ཨ་རིའི་ནང་ལོགས་ལ་ད་ཅིག་ཧ་ལས་པའི་བོད་པ་མང་པོ་ཞིག་ཕེབས་བསྡད་ཡོད་རེད། ད་ཁོང་རྣམ་པ་ཚོ་ལ་ད་ང་ཚོ་གི་ད་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཁོང་རྣམ་པ་ཚོ་ལ་བོད་པའི་ལོ་རྒྱུས་དང་དམིགས་བསལ་ད་ལྟ་གཞོན་སྐྱེས་ཚོ་ལ་བོད་པའི་ལོ་རྒྱུས་དང་རིག་གཞུང་དང་ད་ལྟའི་ད་ཅིག་གནས་སྟངས་དང་བཙན་བྱོལ་སྒྲིག་འཛུགས་དང་དེ་ཚོ་ངོ་སྤྲོད་ཞུ་ཡ་དེ་ཧ་ལས་པའི་གི་ང་ཚོ་གི་གལ་ཆེན་པོ་ཞེ་པོ་ཅིག་འཛིན་གྱི་ཡོད་རེད། དེ་གི་འཛིན་པའི་གི་དབང་དུ་ད་ལྟའི་ཆ་ལ་ང་ཚོ་གི་བྱང་ཨ་རིའི་ནང་ང་ཚོ་སྐོར་སྐྱོད་འགྲེམས་སྟོན་ལ་ད་ཅིག་ལས་གཞི་དེ་སྤེལ་ཡོད་རེད། ད་ང་ཚོ་ད་སྤྱིར་བཏང་2015ལོ་ལ་ང་ཨ་རིའི་ནང་ལོགས་ལ་ད་ལྟ་ས་གནས་ཁག་གསུམ། པོར་ཊི་ལེན་བྱས། སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་བྱས། ཨ་ནི་ཁོ་ལོ་ར་ཌོ་དེའི་ནང་ལོགས་ང་ཚོ་འགྲེམས་སྟོན་སྟོན་གྱི་གོ་སྐབས་བྱུང་བ་རེད། དེ་དུས་སྟོན་དུས་ཕ་གིར་དོ་སྣང་གནང་མཁན་ཧ་ལས་པའི་གི་དཔེ་ཅིག་དོ་སྣང་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་ལ་ཅིག་དེ་ཚོ་གཟིགས་དུས་ཚོར་བ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་དེ་འདྲའི་ཐོག་ནས་ང་ཚོ་གི་གལ་ཆེན་པོ་ཅིག་མཐོང་བྱས་ནས་ང་ཚོ་གི་ད་ལྟ་ལས་གཞི་བྱང་ཨ་རིའི་ནང་འགྲེམས་སྟོན་སྟོན་ལས་གཞི་དེ་ད་ང་ཚོ་གི་སྤེལ་ཡོད་རེད། ཨ་ནི་ད་ལྟ་འདི་ལོ་ད་ང་ཚོ་ཕྱི་ཟླ་4པའི་གི་ཟླ་མཇུག་ཟླ་དཀྱིལ་ནས་ཨ་ནི་ང་ཚོ་གི་ད་ཕྱི་ཟླ་5པ་གང་ཚང་སུ་འགྲོ་ཅིང་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཞིག་ད་ང་ཚོ་གི་འགྲེམས་སྟོན་ཕ་གིའི་ལས་རིམ་བརྩམས་བྱས་ཐོག་མར་འགྲེམས་སྟོན་འགོ་བཙུགས་ས་དེ་ང་ཚོ་གི་ཁེ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་དེ་ང་ཚོས་འགྲེམས་སྟོན་ཞུས། དེ་ནས་ང་ཚོ་མི་ནི་སོ་ཊ། མེ་ཌི་སན། ནིའུ་ཡོག། ཀོ་ནེག་ཊི་ཀཊ། བོ་སི་ཊོན་བཅས་ས་གནས་དེ་ཚོ་ལ་ང་ཚོས་ཀྱི་འགྲེམས་སྟོན་གཟིགས་འབུལ་ཞུ་ཡས་དང་། ཨ་ནི་ང་ཚོས་ཀྱི་དངོས་བྱུང་བོད་ཀྱི་གློག་བརྙན་གཟིགས་འབུལ་ཞུ་ཡས་དང་། ཨ་ནི་ང་ཚོས་ཀྱི་གསུང་བཤད་དེ་འདྲའི་གོ་སྒྲིག་ཞུས་བྱས་ནས་ད་ཕལ་ཆེར་ད་ཕ་གིར་ཕེབས་མཁན་ཚང་མ་ལ་ང་ཚོས་ཀྱི་བོད་དོན་དྲིལ་བསྒྲགས་དང་རང་རེ་རང་སོ་སོ་གི་རྒྱལ་ཁབ་ཀྱི་ལོ་རྒྱུས་དང་གནས་སྟངས་དང་དེ་ཚོ་ཚང་མ་ངོ་སྤྲོད་ཞུ་ཡས་དེ་ད་ཅིག་ལས་གཞི་ཐུགས་ཕན་གསོས་པ་ཅིག་བྱུང་སོང་། ད་ལྟའི་དེ་མིན་མ་ཡིན་པའི་ཨ་ནི་ང་ཚོ་ས་གནས་ཁག་གཉིས་ད་ལྟ་པོར་ཊི་ལེན་དང་སན་ཧྥ་རན་སིས་ཀོ་ལ་ང་ཚོ་གི་ད་ཅིག་དེ་སྔ་ང་ཚོ་གི་འགྲེམས་སྟོན་གོ་སྒྲིག་ཞུས་པ་སོང་ཙང་། ང་ཚོས་འགྲེམས་སྟོན་ཞུ་མི་དགོས་པའི་ཐོག་ནས་གློག་བརྙན་གཟིགས་འབུལ་ཞུས་བྱས་ཨ་ནི་ང་ཚོ་གི་ད་ལྟ་འགྲེམས་སྟོན་གསར་པའི་ལས་གཞི་དེ་ངོ་སྤྲོད་ཞུ་བའི་དེ་འདྲའི་ཅིག་ང་ཚོ་གི་ལས་གཞི་བརྩམས་ཡིན། ད་ཕ་གིའི་ནང་ལོགས་ང་ཚོ་གི་ལས་གཞི་བརྩམས་ཡས་དེ་ད་ཅིག་གཙོ་བོ་འདྲ་ཅིག་ང་རང་ཚོ་འགྲེམས་སྟོན་ཁང་དང་ཨ་ནི་ཕ་གིའི་བྱང་ཨ་རི་གི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་མཐུན་འགྱུར་འོག་ལ་ཨ་ནི་ང་ཚོ་གི་ཕ་གིའི་ས་གནས་ཀྱི་ས་ཐོག་གི་སྤྱི་མཐུན་ཚོགས་པའི་གི་རྒྱབ་སྐྱོར་གྱི་ གནང་བའི་གནང་བྱས་ད་ཁོང་རྣམ་པ་ཚོ་དང་ལྷན་དུ་ད་ང་ཚོས་ཀྱི་གོ་སྒྲིག་ཞུས་པ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ཕ་གི་ལ་ཁོང་རང་ཚོ་གི་མཐུན་འགྱུར་གནང་ཡ་དེ་ཚོ་ཧ་ལས་པའི་ཡག་པོ་གནང་སོང་། ཨ་ནི་ཅིག་ག་རེ་ཞུ་དགོས་རེད་ད། ང་རང་ཚོ་དེ་ནས་ཕར་བཅར་བ་རེད་དེ་ཕ་གི་ནས་ཕ་གིའི་ནང་ལོགས་ཀྱི་འགྲོ་སོང་དེ་ཚོ་ཚང་མ་ཅིག་ད་ཕ་གིའི་སྤྱི་མཐུན་ཚོགས་པའི་ངོས་ནས་གནང་བྱས་ཕ་གིའི་ང་ཚོ་གི་གནམ་སྐྱོད་ཀྱི་འགྲོ་སོང་རེད། ཕ་གིའི་བསྡད་ས་རེད། ད་ཅིག་ཡར་མར་འགྲོ་ས་དེ་ཚོ་ཚང་མ་ཁོ་རང་ཚོ་མཐུན་འགྱུར་གནང་བ་ཞིག་གནང་ནས་ཨ་ནི་ད་ད་རེས་ང་ཚོ་གི་སྤྱིར་བཏང་ཁོ་རང་ད་ང་ཚོ་གི་ལས་གཞི་དེ་ད་ཅིག་ང་ཚོ་གི་རེ་བ་བྱས་པ་གཞིར་བཟུང་ད་ཅིག་གྲུབ་འབྲས་ཏོག་ཅིག་བྱུང་སོང་བསམ་གྱི་འདུག་ཕ་གི་ད་རིང་གི་ལས་གཞི་དེ་དམིགས་ཡུལ་གཙོ་བོ་དེ་འགྲེམས་སྟོན་ཁོ་རང་གི་ད་ཅིག་ང་ཚོ་གི་གཟིགས་འབུལ་ཞུ་ཡས་ཀྱི་ལས་གཞི་ཆགས་བསྡད་ཀྱི་ཡོད། ཨ་ནི་དེའི་ཞོར་དུ་ད་ང་ཚོ་གི་དཔལ་འབྱོར་འདུ་འགོད་ཞུ་ཡས་ད་ལྟ་འགྲེམས་སྟོན་ཁང་གསར་པ་གི་ལས་གཞི་ཡོད་ར། དེའི་ཆེད་དུ་དཔལ་འབྱོར་འདུ་འགོད་ཞུ་ཡས་དེ་ང་ཚོ་ཞོར་དུ་ཞུས་པ་ཞིག་ཆགས་བསྡད་ཀྱི་ཡོད། ལགས་སོ། ད་ལྟ་བཀྲ་ཤིས་ཕུན་ཚོགས་ལགས་ད་ད་ལྟ་གོང་དུ་འདི་གསུངས་གནང་སོང་། ད་ཅིག་རྩ་བའི་ད་ལྟ་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ཟེར་ཡ་དེ་གི་དམིགས་ཡུལ་གཙོ་བོ་འདི་ད་ང་རང་ཚོ་ཅིག་གི་བོད་ཀྱི་ད་ཅིག་རིག་གཞུང་དང་ཆོས་དང་འདི་ཚོ་ཅིག་མི་ཉམས་པ་ད་མཉམ་དུ་ལ་ཡ་ད་མི་མང་ལ་ཡ་འདུ་ཤེས་ངོ་སྤྲོད་བྱེད་དེ་གསུངས་གནང་སོང་། འདི་ནང་ལྷག་པར་དུ་ད་ཅིག་ད་བྱང་ཨ་རི་འདྲ་བོ་མཚོན་པར་བྱས་ན་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་བོད་པ་ཅིག་གནས་སྡོད་བྱེད་ས་ཕྱིའི་རྒྱལ་ཁབ་ནང་མང་ཤོས་ཆགས་བསྡད་ཡོད་ར། འདི་ཡིན་དུས་འདིའི་ནང་ལ་གཞོན་སྐྱེས་ཚོ་ལ་ཡ་ད་ཅིག་འགྲེམས་སྟོན་གྱི་བརྒྱུད་ནས་ད་ཅིག་བོད་པའི་གི་ཅིག་རིག་གཞུང་ཡིན་ན་རེད། ང་རང་ཚོ་ད་ཅིག་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ངོ་སྤྲོད་བྱས་འདི་གལ་ཆེན་པོ་ཆགས་ཡོད་ཀྱང་འདི་གསུངས་གནང་སོང་། དེ་ཡིན་དུས་ད་ལྟ་རྣམ་པ་ཚོ་ཅིག་ཕ་གི་ལ་ས་གནས་གཉིས་མ་གཏོགས་གཞན་པ་ཚང་མ་ཕེབས་ས་ཚང་མ་འགྲེམས་སྟོན་འདུག་ཞེས་སྟོན་གནང་དང་དེ་ཚོའི་བརྒྱུད་ནས་ད་ཅིག་དམིགས་བསལ་གཞོན་སྐྱེས་རེད། དེ་ནང་བཞིན་ཨ་ནི་ཅིག་ཕྱིའི་རྒྱལ་ཁབ་ཀྱི་མི་རིགས་ཡོད་ར། དེ་ཚོ་འགྲེམས་སྟོན་ནང་སླེབས་བྱས་ཁོ་རང་ཚོ་གི་དོ་སྣང་དང་དབྱིངས་འདྲ་བོ་ཅིག་ཁྱེད་རང་ག་འདྲ་འདྲ་བོ་ཅིག་གཟིགས་གནང་སོང་། ལགས་འོང་རེད། ད་དེ་ང་ཚོ་ད་ལྟ་འགྲེམས་སྟོན་སྟོན་ཡས་ཀྱི་དུས་ཚོད་ཚང་མ་ཅིག་ད་ཅིག་གཟའ་སྤེན་པ་དང་ཉི་མ་ཆགས་བསྡད་ཀྱི་འདུག་ག་རེ་ལབ་ན་ཕྱི་རྒྱལ་ལ་ད་བཞུགས་མཁན་དེ་ཚོ་གཟའ་སྤེན་པ་དང་ཉི་མ་མི་འདུག་སྟོང་པ་མི་འདུག་དེ་དེ་དུས་ཁོ་རང་ཚོ་གིས་གོ་སྒྲིག་གནང་བྱས་ནས། ད་ཅིག་སྟབས་ཡག་ག་ཅིག་གིས་དེ་དུས་ག་ལ་གཟའ་མཇུག་སློབ་གྲྭ་འཁེལ་བསྡད་ཀྱི་འདུག་མང་པོ་ཅིག་ལ། དེ་འདྲ་སོང་ཙང་ཨ་ནི་གཟའ་མཇུག་སློབ་གྲྭ་ཡོད་པ་དེ་བརྟེན་ནས་ཨ་ནི་ཁོང་ཚོ་སློབ་ཕྲུག་མང་པོ་ཅིག་ང་ཚོ་འགྲེམས་སྟོན་ཕེབས་ཡས་ཀྱི་དེ་འདྲ་ཅིག་ཆགས་གོ་སྐབས་འདྲ་ཞིག་བྱུང་བྱས་ནས། སློབ་ཕྲུག་དེ་ཚོ་ད་དཔེར་ན་ད་ལྟ་མི་ནི་སོ་ཊ་དང་ནིའུ་ཡོག་འདྲ་ཆ་བཞག་ན་ཁོ་རང་ཚོ་གི་དགེ་རྒན་དང་ལྷན་དུ་ཕ་གིར་ང་ཚོ་གི་འགྲེམས་སྟོན་ལ་བཅར་བྱས་ནས། ཨ་ནི་འཛིན་གྲྭ་འཛིན་གྲྭ་བྱས་ནས་ཨ་ནི་དགེ་རྒན་དང་ད་ང་རང་ཚོ་དང་པོ་ཐོག་མར་ང་རང་ཚོ་གི་ལས་བྱེད་ཀྱི་ངོ་སྤྲོད་ཞུས། དེ་ནས་དགེ་རྒན་གྱི་འཛིན་གྲྭ་འཛིན་གྲྭ་ཁྲིད་བྱས་ནས་ཚང་མ་ངོ་སྤྲོད་ཞུས་ཏེ་ཅིག་སློབ་ཕྲུག་དེ་ཚོ་ལ་ག་རེ་ཞུ་དགོས་རེད། ད་ཅིག་ངོ་སྤྲོད་ཧ་ལས་པའི་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་གྱི་འདུག་དེའི་སྒང་ལ་སློབ་ཕྲུག་དེ་ཚོས་ཀྱི་དོ་སྣང་ཞེ་པོ་ཅིག་གནང་གི་འདུག་དཔེར་ན་ད་ལྟ་ཁ་སང་བོ་སི་ཊོན་དུ་ལ་ད་ལྟ་ང་ཚོས་ཀྱི་ད་ཅིག་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ་ཞུ་དུས། ད་ལྟ་གཞོན་སྐྱེས་བོད་ཕ་གིར་འཚར་ལོངས་བྱུང་མཁན་གཞོན་སྐྱེས་དེ་ཚོས་ང་ཚོའི་སྐབས་ལ་ང་ཚོ་བོད་ལ་སྔོན་མ་ནས་དམག་མི་འདུག་ང་ཚོ་རྒྱལ་དར་འདུག་དེ་འདྲའི་དེ་འདྲའི་ད་ཅིག་མང་པོ་ཅིག་ཁོ་རང་ཚོ་མཁྱེན་འདུག་དུས་ཅིག་ང་རང་ཚོ་གི་ད་ཅིག་ད་རེས་ལས་གཞི་བརྩམས་པ་དེ་གོ་ཆོད་སོང་བསམ་ཡ་ཞིག་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་སྤྱིར་བཏང་ད་ལྟ་ང་ཚོའི་འགྲེམས་སྟོན་གཟིགས་འབུལ་ཞུ་ས་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ད་ང་རང་ཚོ་གི་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་ཆགས་བསྡད་ཀྱི་ཡོད་རེད། ཡིན་པས་ནས་ཨ་ནི་ཕྱི་རྒྱལ་ད་ཅིག་མི་སྣ་དེ་འདྲའི་ཕེབས་མཁན་མང་པོ་བྱུང་སོང་། སྤྱིར་བཏང་ད་ལྟ་ཨ་རི་ཁོ་རང་ལ་ད་ལྟ་ནིའུ་ཡོག་ཁོ་རང་ནང་ལ་ནིའུ་ཡོག་གི་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་དེ་འདྲའི་ཕེབས་ཡས་དང་། ཨ་ནི་ཕ་གིའི་པོར་ཊི་ལེན་དང་བོ་སི་ཊོན་དང་དེ་འདྲ་ཁོ་རང་ཚོ་རྒྱབ་སྐྱོར་གནང་མཁན་དེ་འདྲ་ཕེབས་མཁན་དང་དེ་འདྲའི་མང་པོ་ཅིག་བྱུང་བསྡད་ཀྱི་འདུག་ཁོ་རང་ཚོ་གི་ཅིག་གཟིགས་དུས་ད་ང་ཚོས་ཀྱི་དང་པོ་ང་ཚོས་འགྲེམས་སྟོན་བརྗོད་གཞི་གཉིས་གཟིགས་འབུལ་ཞུས་ཡོད་རེད། དང་པོ་དེ་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་དེ་ཅིག་གཟིགས་འབུལ་ཞུས་ཏེ་ཁོ་རང་ཚོ་ད་དཔེ་ཧ་ལས་པའི་གི་ད་ཅིག་ཧོན་ཐོར་ཡས་དང་ག་ལོ་ད་ཅིག་དད་པ་ལས་འགྲོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ག་ལ་གོང་ས་མཆོག་གི་མཛད་པ་ཧ་ལས་པའི་རྒྱ་ཆེན་པོ་ར། དམིགས་བསལ་ད་ལྟ་ང་ཚོའི་གི་གོང་ས་མཆོག་གི་རླབས་ཆེན་གྱི་ཐུགས་འགན་བཞི་ང་ཚོས་ངོ་སྤྲོད་ཞུ་དུས་ད་དེ་འདྲས་ཅིག་ཞུ་དུས་ཁོ་རང་ཚོ་གི་ད་ཅིག་ཞེ་པོ་ཅིག་ད་ཅིག་གོང་ས་མཆོག་ལ་དད་གུས་ལས་དང་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་གི་བོད་པའི་གཞོན་སྐྱེས་དེ་ཚོ་གི་ད་དེ་ཚོ་འགྲེམས་སྟོན་ཞུ་དུས་ད་ད་ལྟ་ང་ཚོ་གི་བརྗོད་གཞི་གཉིས་པ་དེ་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞུ་དུས། བོད་རྒྱ་མི་མ་སླེབས་གོང་གི་བོད་ཀྱི་གནས་སྟངས་ག་འདྲས། རྒྱ་མི་སླེབས་ནས་བོད་ནང་གནས་སྟངས་ག་འདྲས་ཆགས་མིན། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་འཕེལ་རིམ་ག་རེ་ཆགས་ཀྱི་མིན། དེ་འདྲས་ཅིག་ཚང་མ་གཟིགས་དུས་ཁོང་ཚོ་ཧ་ལས་པའི་གི་དོ་སྣང་ཡག་པོ་ཅིག་དང་གོ་རྟོགས་ཡག་པོ་ཅིག་བྱུང་བསམ་གྱི་འདུག་ལགས། ལགས་སོ། དེ་ནས་བཀྲ་ཤིས་ཕུན་ཚོགས་ལགས། ད་ད་ལྟ་ཅིག་རྣམ་པ་ཚོ་ད་ལྟ་སྐོར་སྐྱོད་འགྲེམས་སྟོན་འདི་དང་མཉམ་དུ་ལ་ཡ་ད་ད་ལྟ་འགྲེམས་སྟོན་གསར་པའི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ཅིག་གི་དཔལ་འབྱོར་བསྡུ་རུབ་ཀྱི་ཅིག་གི་ག་ཟེར་དགོས་རེད། ད་འདི་ལས་གཞི་ཅིག་ད་ལྟ་འདི་བྱང་ཨ་རིའི་ཁུལ་ལ་ཡ་འདུག་སེ་རྣམ་པ་ཚོས་འདུག་སེ་གནང་ཡོད་རེད་བ། ད་རྩ་བའི་ཅིག་མང་ཚོགས་ནས་ད་ལྟ་དཔལ་འབྱོར་བསྡུ་རུབ་གནང་ཡ་ཅིག་ཡོད་རེད་བ། འདི་གཙོ་བོ་རྒྱུ་མཚན་འདྲ་བོ་འདི་ག་རེ་ཆགས་ཀྱི་རེད། ད་ད་ལྟའི་ཆ་ལ་སྤྱི་ཡོངས་ནས་ད་ལྟ་རྣམ་པ་ཚོ་ད་ལྟ་བྱང་ཨ་རིའི་ཁུལ་ལ་ཡ་ད་ཅིག་དཔལ་འབྱོར་བསྡུ་རུབ་ཞུ་ཡ་འདི་ཅིག་ག་འདྲ་འདྲ་བོ་ཅིག་བྱུང་སོང་། ང་ཚོ་གི་ད་ལྟ་འགྲེམས་སྟོན་གསར་རྒྱག་གི་ལས་གཞི་གི་ད་ཅིག་ང་ཚོ་གི་འགྲོ་གྲོན་ཚོད་དཔག་འདྲ་ཞིག་ང་ཚོ་གི་ཨ་རི་གི་ཌོ་ལར་ས་ཡ་1་འདྲ་ཞིག་ད་ང་ཚོ་གི་ཚོད་དཔག་ཞུ་བསྡད་ཀྱི་ཡོད། འདིའི་ནང་ལོགས་ནས་ཕྱེད་ཀ་ལྷག་ཙམ་ད་ད་ལྟ་ང་ཚོ་གི་བོད་མིའི་སྒྲིག་འཛུགས་རེད། ཨ་རི་གི་རོགས་ཚོགས་NED་ཟེར་རོ། NED་བྱས། ཨ་ནི་ཨ་རིའི་རོགས་ཚོགས་USAID་ལ་ཁོ་རང་ཚོ་གིས་གནང་བྱས། ད་སྤྱིར་བཏང་ང་ཚོ་གི་བོད་མིའི་སྒྲིག་འཛུགས་དང་ཨ་རིའི་རོགས་ཚོགས་གཉིས་ཀྱིས་བརྒྱུད་བྱས་ནས་ང་ཚོ་ཕྱེད་ཀ་ལྷག་ཙམ་ང་ཚོ་དཔལ་འབྱོར་བསྡུ་སྒྲིག་ཞུ་ཐུབ་པ་བྱུང་ཡོད་རེད། དེ་དེ་བཞིན་དེ་ཁ་སང་ང་ཚོ་ད་ལྟ་ཕར་ཨ་རི་ལ་མ་འགྲོ་གོང་ལ་ང་ཚོ་གི་དྲིལ་བསྒྲགས་ཀྱི་ད་ལྟ་ཚན་པ་གཅིག་གི་བརྒྱུད་བྱས་ནས་ཨ་ནི་ང་ཚོ་གི་ད་ལྟ་དྲ་རྒྱའི་བརྒྱུད་ཐོག་ནས་དཔལ་འབྱོར་བསྡུ་སྒྲུབ་ཅིག་ཞུས་ཡོད། དེ་ནས་དཔལ་འབྱོར་བསྡུ་སྒྲུབ་ཁ་ཤས་ཅིག་ཏོག་ཙམ་ཅིག་བྱུང་ཡོད་རེད། དེ་དེ་བཞིན་ད་ལྟ་ང་ཚོ་བྱང་ཨ་རིའི་ནང་ལོགས་བཅར་བྱས་འགྲེམས་སྟོན་གཟིགས་འབུལ་ཞུ་བའི་ལྷན་དུ་ད་ཅིག་ང་ཚོ་གོ་སྐབས་བཟུང་བྱས་དཔལ་འབྱོར་བསྡུ་སྒྲུབ་ཞུས་ཡོད་རེད། ཨ་ནི་ང་ཚོ་སྤྱིར་བཏང་ད་ཅིག་དཔལ་འབྱོར་བསྡུ་སྒྲུབ་ཞུ་བའི་གི་དམིགས་ཡུལ་དེ་ག་རེ་ལབ་ན། ད་ད་བར་དུ་ང་ཚོ་ལོ་50་རིང་ལ་ད་ང་ཚོ་གི་བོད་པའི་གི་ད་ཅིག་ལས་གཞི་ག་རེ་བརྩམས་པ་ཡིན་ནའི། ཨ་ནི་ད་ཅིག་ཁང་པ་རྒྱག་ཡ་ཡིན་པ་ཡིན་ནའི། ག་རེ་ཡིན་པ་ཡིན་ནའི་ང་ཚོ་ཚང་མ་ལྟ་བུ་ཕྱི་རྒྱལ་གྱི་མི་ལ་ཅིག་རེ་བ་ཞུས་སྐྱབས་བཅོལ་དེ་འདྲས་ཅིག་ཞུས་བསྡད་ཡོད་རེད། དེ་དུས་དེང་སང་རོགས་ཚོགས་ནང་ཕྱག་ལས་གནང་མཁན་མང་པོ་ཅིག་ག་རེ་གསུང་གི་འདུག་ལབ་ན། ཁྱེད་རང་ཚོ་གི་བོད་པ་ད་དེང་སང་ཕྱི་རྒྱལ་ནང་དཔལ་འབྱོར་ཡག་པོ་ཡོད་རྒྱུ་དེ་འདྲ་མང་པོ་ཞེ་པོ་ཡོད་རེད། ཁོ་རང་ཚོ་གིས་ད་ཅིག་སོ་སོ་སྤྱི་ཚོགས་ནང་ལ་ཐུགས་ཕན་གསོ་ཡ་དང་ཕན་ཐོགས་ཡ་དེ་འདྲས་ཅིག་གནང་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཁོ་རང་ཚོ་གི་རྩ་ནས་ད་ཅིག་དཔལ་འབྱོར་བསྡུ་སྒྲུབ་དེ་འདྲས་ཞུ་ཐུབ་ན་ཡག་པོ་ཡོད་རེད། དེ་འདྲས་གསུང་གི་འདུག་ད་དེ་ང་ཚོ་ད་ལྟ་འགྲེམས་སྟོན་གསར་པ་རྒྱག་དུས་ང་ཚོ་དེ་བསམ་བློ་ད་དེའི་ཐོག་ལ་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་པ་ཡིན། ད་ང་ཚོས་ཀྱི་ད་ལྟ་འགྲེམས་སྟོན་ལ་ཞལ་འདེབས་ཞུ་ཡས་དེ་དཔལ་འབྱོར་བསྡུ་སྒྲུབ་ཁོ་རང་ཚོ་ལ་ཞལ་འདེབས་གནང་རོགས་ཞུ་ཡས་དེ། འགྲེམས་སྟོན་ཁང་འདི་ད་ལྟ་ང་སྤྱིར་བཏང་ལས་གཞི་འདི་དབུས་བོད་མིའི་སྒྲིག་འཛུགས་འོག་གི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་འགྲེམས་སྟོན་ཁང་གིས་གནང་བསྡད་ཀྱི་ཡོད་རེད་དེ། ད་འགྲེམས་སྟོན་འདི་ང་ཚོ་བོད་མིའི་སྒྲིག་འཛུགས་གཅིག་པོ་གི་འགྲེམས་སྟོན་མ་རེད། ང་ཚོ་གི་ད་ཅིག་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཆགས་ཀྱི་མ་རེད་དེ། ང་ཚོ་བོད་མི་ཡོངས་ཀྱི་འགྲེམས་སྟོན་ཁང་ཆགས་ཀྱི་རེད། བོད་པའི་ལོ་རྒྱུས་སྟོན་ས་སོ་སོ་གི་ལོ་རྒྱུས་དེ་འདི་ནས་རྟོགས་ཐུབ་ཡ་དང་མཚོན་རྟགས་བྱེད་ས་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། དེ་སོང་ཙང་ང་ཚོ་གི་འབད་བརྩོན་ག་རེ་ཞུ་དགོས་ལབ་ན་འདི་དཔལ་འབྱོར་བསྡུ་རུབ་གཅིག་པོ་མ་རེད། ང་ཚོ་གི་ད་ལྟ་ཅ་དངོས་མཁོ་སྒྲུབ་མང་པོ་ཞིག་ཞུས་བསྡད་ཡོད་རེད། དེ་ད་ང་ཚོ་གི་ད་ཅིག་ས་གནས་ས་གནས་བཅར་བྱས་དེ་འདྲ་ང་ཚོ་གི་ས་གནས་འགོ་འཛིན་ལས་ཁུངས་ཁྱབ་བསྒྲགས་བྱས་བྱས་ནས་ང་ཚོ་ཅ་དངོས་མང་པོ་ཅིག་ད་ཅིག་ཞལ་འདེབས་གནང་རོགས་གནང་དེ་འདྲ་ཞུས་བསྡད་ཡོད་རེད། དེ་དེ་བཞིན་ད་ལྟ་ང་ཚོ་དཔལ་འབྱོར་བསྡུ་རུབ་ཞུ་ཡ་དེ། འགྲེམས་སྟོན་ཁང་ལ་ཁོ་རང་ཚོ་ཞལ་འདེབས་དང་དེ་འདྲའི་ཅ་དངོས་ཞལ་འདེབས་གནང་བ་རེད། དཔལ་འབྱོར་ཐོག་ནས་ཞལ་འདེབས་གནང་བ་ནི་དེ་འདྲའི་གནང་བ་ཡིན་ན། སོ་སོ་ད་ཅིག་འགྲེམས་སྟོན་ཁང་ལ་བདག་དབང་སླེབས་ཐུབ་ཡ་ཞིག་དེ་འདྲའི་ཅིག་ད་ང་ཚོ་གི་བསམ་བློ་བཏང་བྱས་ནས་ཨ་ནི་ང་ཚོ་གི་རང་རེ་གི་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་བཅར་བྱས་ནས་ང་ཚོ་དཔལ་འབྱོར་བསྡུ་རུབ་ཞུ་ཡ་གི་ལས་གཞི་བརྩམས་པ་ཞིག་ཆགས་བསྡད་ཡོད། ལགས་སོ། ད་ད་ལྟ་ཅིག་བཀྲ་ཤིས་ཕུན་ཚོགས་ལགས། ད་ད་ལྟའི་ཆར་ལ་ད་ང་ཚོ་ད་འགྲེམས་སྟོན་གསར་རྒྱག་གི་ལས་གཞི་ཞུ་ར། དེ་གི་ཅིག་གི་ད་གནས་སྟངས་ཟེར་ར་མཚམས་ག་འདྲ་ཅིག་ལ་སླེབས་ཡོད་རེད། ད་རྣམ་པ་ཚོས་ཀྱི་ད་ཅིག་གི་དུས་ཡུན་ག་ཚོད་ཅིག་གི་ནང་ལོགས་ལ་ཡ་ད་ད་ལྟ་ཅིག་འགྲེམས་སྟོན་གསར་རྒྱག་གི་ལས་གཞི་དེ་མཇུག་སྒྲིལ་ཡ་གི་ཚོད་དཔག་གནང་གི་ཡོད་ན། ད་དེ་དེ་འདྲ་རེད། ད་ང་ཚོ་གི་སྤྱིར་བཏང་ག་རེ་ཞུ་དགོས་རེད། ང་ཚོ་གི་ད་ལྟའི་གི་སྤྱི་ཚོགས་ནང་ལོགས་འགྲེམས་སྟོན་ནང་ལོགས་ད་ཅིག་ཕྱག་ལས་གནང་མཁན་གྱི་ཉམས་མྱོང་ཡོད་མཁན་དེ་འདྲའི་ད་ཞེ་དྲག་ཡོད་མ་རེད། དྲང་པོ་ཞུས་ན། དེ་བྱེད་དུས་མང་པོ་ཅིག་གིས་འགྲེམས་སྟོན་རྒྱག་ཡས་དེ་ལས་སླ་པོ་ཞེ་པོ་ཅིག་ད་ལྟ་ང་ཚོ་གི་ལས་ཁུངས་རྒྱག་པ་ནང་བཞིན་དང་ཁང་པ་རྒྱག་པ་ནང་བཞིན་དེ་འདྲའི་འདྲ་ཅིག་རྩིས་གནང་བྱས་ཞེ་པོ་ཅིག་ད་ལོ་གཅིག་དང་ལོ་གཉིས་ནང་ཚར་ཐུབ་ཡས་དང་དེ་འདྲའི་ཅིག་མང་པོ་ཅིག་དགོངས་པ་ཕེབས་བསྡད་ཀྱི་འདུག་དངོས་གནས་དེ་འདྲ་མ། འཛམ་བུ་གླིང་ནང་འགྲེམས་སྟོན་ཁང་མང་པོ་ཅིག་བརྒྱབ་ཡོད་རེད། ལོ་5་ལོ་10་འགོར་རྒྱུ་དེ་འདྲ་མང་པོ་ཡོད་རེད། དཔེར་ན་ད་ལྟ་ང་ཚོ་ད་ཡོད་ཀྱི་འགྲེམས་སྟོན་ཁང་འདི་ཡིན་པ་ཡིན་ནའི་ད་དེའི་ནང་ལ་ད་སྤྱིར་བཏང་འགྲེམས་སྟོན་ཁང་ཆུང་ཆུང་རེད། ཞེ་པོ་ཅིག་ད་དེང་དུས་དང་མཚུངས་པའི་གི་འགྲེམས་སྟོན་ཁང་དེ་འདྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་འདིའི་ནང་ལ་འདི་བཟོ་ཡ་ལ་ལོ་2་ལྷག་ཅིག་འགོར་ཡོད་རེད། དེ་སོང་ཙང་ད་ལྟའི་ང་ཚོའི་གི་འགྲེམས་སྟོན་ཁང་འདི་ང་ཚོ་ད་ཅིག་འབད་བརྩོན་ཞུ་ཡས་དེ་ད་ཅིག་གང་མགྱོགས་མགྱོགས་ཞུ་ཐུབ་ཡས་ཀྱི་ད་འབད་བརྩོན་ཞུ་དགོས། ག་རེ་ལབ་ན་དེའི་ནང་ལོགས་ཅིག་ཅ་ལག་སྒྲིག་པ་ཙམ་མ་ཡིན་པའི་རྒྱབ་ལྗོངས་ལས་ཀ་ཞེ་པོ་མང་པོ་ཞིག་གནང་དགོས། ད་ལྟའི་ཆ་ལ་ཡིན་ན་ང་ཚོ་གི་ཚན་པ་11་གི་ཕྱག་ལས་གནང་མཁན་ཁྱད་ལས་པ་11་ང་ཚོ་གི་ད་ཁོ་རང་ཚོ་གི་ཕྱག་རོགས་གནང་རོགས་ཅིག་ཞུས་བྱས་ནས་ཁོང་ཚོ་ཕྱག་རོགས་གནང་བསྡད་ཡོད་རེད། དེའི་སྒང་ལ་དེ་ང་ཚོ་གི་ད་ལྟ་ལི་ཝར་པུལ་ནས་ཌོག་ཊར་ཨེ་མ་མར་ཊིན་དང་ཨ་རི་ནས་ནི་ཁོལ་ཀྲོ་ཧྥོར་བྱས། ཨ་ནི་ད་ལྟ་ང་ཚོ་གི་འཇར་མ་ནི་ནས་མར་ཀོས་དང་ཨ་ལེགས་བྱས། ཨ་ནི་ཧྥ་རན་སི་ནས་ཇེག་བྱས། ཁོ་རང་ཚོ་གི་ཡང་དེ་ཅིག་ག་ལབ་དགོས། ད་ཁྱད་ལས་པའི་གི་ངོ་བོ་ཐོག་ནས་ང་ཚོ་ལ་མཐུན་འགྱུར་དང་ཕྱག་རོགས་གནང་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་ཚང་མ་ནང་དོན་འདི་ཅིག་ཡག་པོ་ཅིག་འགྲེམས་སྟོན་གྱི་དེང་དུས་དང་མཚུངས་པའི་དང་ ད་ཅིག་རྒྱལ་སྤྱིའི་གི་ཚད་དང་མཉམ་པའི་གི་ད་ཅིག་ནང་དོན་བཀོད་སྒྲིག་གནང་ཐུབ་ཅིག་དེ་འདྲ་ཅིག་འབད་བརྩོན་ཞུས་བསྡད་ཡོད། དེ་ད་ལྟ་ང་ཚོ་གི་མུ་མཐུད་ནས་འགྲོ་བཞིན་པ་ཡིན། ད་དེ་གྲུབ་པའི་རྗེས་ལ་ཨ་ནི་ང་ཚོས་ཀྱི་ད་ཅིག་ས་ཆ་དེ་ག་པར་ག་པར་ཚན་པ་ག་པར་ག་པར་བཞག་དགོས་འདུག་དེ་ཚོ་ཐག་ཆོད། དེ་ནས་ཨ་ནི་ད་ང་ཚོ་གི་ནང་ལོགས་ཀྱི་ཨིན་ཊི་རི་ཡར་ཌི་ཛའིན་ཞུ་དགོས་རེད་བ། དེ་ཚོ་ཚང་མ་ང་ཚོས་ཀྱི་ཞུས། ཨ་ནི་དེ་ནས་ད་ང་ཚོ་གི་གློག་ཀླད་ད་འགྲེམས་སྟོན་མཉམ་དུ་གློག་ཀླད་བེད་སྤྱོད་བྱེད་དགོས་ན་གློག་ཀླད་བཙུགས་ཡས་དང་། ཨ་ནི་ད་ལྟ་གཟུགས་མཐོང་རླུང་འཕྲིན་དེ་འདྲ་བཙུགས་ཡས་ཡིན་ན་དེ་འདྲའི་བཙུགས་ཡས་དང་། དེ་འདྲ་ཚང་མ་ཅིག་ང་ཚོ་གི་འཆར་གཞི་བཏིང་བྱས་ད་ལྟ་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་ཡིན། ད་སྤྱིར་བཏང་ཁ་སང་དེ་སྔ་ང་ཚོས་ཀྱི་གསར་འགོད་ལྷན་ཚོགས་ལ་ཞུས་པ་གཞིར་བཟུང་ང་ཚོས་ཀྱི་འབད་བརྩོན་ཞུ་ཡས་དེ་འདི་ལོའི་གི་ཕྱི་ཟླ་12ནང་ལ་ད་ཅིག་འགྲེམས་སྟོན་ཚང་མ་དེ་ཚང་མ་མིན་པ་ཡིན་ནའི་ད་ཅིག་གང་འཚམ་ཅིག་གྲུབ་ཐུབ་ཡས་ཀྱི་ད་ང་ཚོས་ཀྱི་རེ་བ་ཞུས་བསྡད་ཀྱི་ཡོད་ལགས། དེ་ནས་ད་ཅིག་བཀྲ་ཤིས་ཕུན་ཚོགས་ལགས། ད་རྣམ་པ་ཚོ་ད་ད་ལྟ་འགྲེམས་སྟོན་གསར་རྒྱག་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ད་ཅིག་མང་ཚོགས་ནས་ད་ཅིག་དངུལ་གྱི་ཐོག་ནས་ཅིག་དཔལ་འབྱོར་ཐོག་ནས་ཅིག་རོགས་རམ་ཞུ་ཡས་ཡིན་ནའི་རེད། ཡང་ཅིག་ཅ་དངོས་ཐོག་ནས་རོགས་རམ་ཞུ་ཡས་ཡིན་ནའི་ད་འདི་འདྲས་ཅིག་གནང་འདོད་ཡོད་པ་འདྲ་ཞིག་ན་ཡང་འདི་ཅིག་བརྒྱུད་ལམ་དུ་མ་སོང་ན་འདི་ག་འདྲ་ཅིག་གནང་དགོས་རེད། ལགས་འོང་ལགས། ད་གལ་སྲིད་ཅ་དངོས་དེ་འདྲའི་ཞལ་འདེབས་གནང་ཡས་ཡིན་པ་ཡིན་ན། ཐད་ཀར་ད་ལྟ་ང་རང་ཚོ་འགྲེམས་སྟོན་ཁང་ལ་འབྲེལ་བ་གནང་པ་ཡིན་ནའི་འགྲིག་གི་ཡོད་རེད། དེ་མ་ཡིན་པའི་ཐོག་ནས་ད་ང་ཚོ་འབྲེལ་བ་གནང་མ་ཐུབ་པ་ཡིན་པ་ཡིན་ན་ས་གནས་ས་ཐོག་གི་ང་ཚོ་གི་ས་གནས་འགོ་འཛིན་ལས་ཁུངས་ཡོད་རེད། ང་ཚོ་ཁ་སང་ད་ལྟ་བཀའ་ཤག་བརྒྱུད་བྱས་ཁོ་རང་ཚོ་ས་གནས་འགོ་འཛིན་ཚང་མ་ལ་ང་ཚོ་གི་གསལ་བསྒྲགས་དེ་ཕུལ་ཡོད་རེད། ས་གནས་ཀྱི་ས་གནས་འགོ་འཛིན་ལས་ཁུངས་ལ་འབྲེལ་བ་ཞུས་བྱས་དེ་འདྲའི་ཅ་དངོས་ཞལ་འདེབས་གནང་པ་ཡིན་ནའི་ཨ་ནི་དེ་ཅིག་འགྲིག་གི་ཡོད་རེད། ཡང་ད་ལྟ་ཕྱི་རྒྱལ་ཁག་ཏུ་ཡོད་ན་ང་ཚོ་ཕྱི་རྒྱལ་དོན་གཅོད་ཁག་ཡོད། ཁོ་རང་ཚོ་ལ་འབྲེལ་བ་གནང་བྱས་དེ་འདྲའི་ཅ་དངོས་ད་ཅིག་ཞལ་འདེབས་གནང་པ་ཡིན་ནའི་འགྲིག་གི་རེད། ད་དེ་ནས་ཚུར་བཏང་ཡས་དང་དེ་ཚོ་ཚང་མ་ད་ང་རང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་ཐབས་ཤེས་ཞུས་བྱས་དེ་འདྲའི་ཚུར་ལེན་ཡས་ཀྱི་ང་ཚོས་འབད་བརྩོན་ཞུ་གི་རེད། ཨ་ནི་ད་ལྟ་དཔལ་འབྱོར་གྱི་འདུ་འགོད་འདྲ་ཞུས་པ་ཡིན་ན། སྤྱིར་བཏང་ད་ལྟ་རྒྱ་གར་ནང་ལོགས་ལ་ད་ལྟ་ང་ཚོ་གི་ཞལ་འདེབས་གནང་མཁན་ཡོད་པ་ཡིན་ན་ང་ཚོ་གི་དྲིལ་བསྒྲགས་ལས་ཁུངས་ཁོ་རང་ལ་ཞལ་འདེབས་གནང་པ་ཡིན་ན་འགྲིག་གི་རེད། ད་ལྟ་ང་ཚོ་གི་ད་གལ་སྲིད་རྣམ་པ་ཚོ་དེ་འདྲའི་གནང་མཁན་འདྲ་བྱུང་པ་ཡིན་ན། ད་ལྟ་མིང་དུ་ད་ང་ཚོ་གི་དྲིལ་བསྒྲགས་ལས་ཁུངས་ཀྱི་ད་ལྟ་ག་རེ་ཞུ་དགོས་རེད། ཐེབས་རྩ་Tibetan Information Society དེའི་མཚན་ཐོག་ལ་གནང་པ་ཡིན་ན་འགྲིག་གི་རེད། ཡང་ད་ལྟ་ཨ་རི་ནང་དུ་གནང་མཁན་ཡོད་པ་ཡིན་ན་ང་ཚོ་གི་ཨ་རི་གི་དོན་གཅོད་ལས་ཁུངས་ཀྱི་འོག་ལ་ད་ལྟ་ཁོང་ཚོ་གི་ཨ་རི་ཁོ་རང་གཞུང་ལ་ད་ལྟ་ཐོ་འགོད་ཞུས་པའི་གི་ཚོགས་པ་ཡོད་རེད། Tibetan Community Development Fund ལབ་ནས་དེའི་ནང་དེའི་ཐོག་ལ་གནང་པ་ཡིན་ན་འགྲིག་གི་རེད། དེ་མ་ཡིན་པ་ཐོག་ནས་ད་ཅིག་ཕྱི་རྒྱལ་ཁག་ནས་ཡང་ཞལ་འདེབས་གནང་འདོད་ཡོད་པ་ཡིན་ན་ང་ཚོ་གི་ཡང་ད་ལྟ་SARD SARD ལབ་དེའི་བརྒྱུད་བྱས་གནང་པ་ཡིན་ནའི་ཨ་ནི་འགྲིག་གི་རེད་ལགས། ལགས་སོ། དེ་ནས་ད་བཀྲ་ཤིས་ཕུན་ཚོགས་ལགས། ད་ཡང་ཅིག་གི་ད་ལྟ་ཅིག་དཔལ་འབྱོར་གྱི་ད་ལྟ་ད་ཅིག་གི་མཐུན་འགྱུར་གནང་མཁན་ཡོད་ར། ད་ཞལ་འདེབས་གནང་མཁན་ཡོད་ར། དེ་ཚོ་ལ་ད་ཅིག་གི་ཡང་ཅིག་གི་ད་འགྲེམས་སྟོན་ཁང་ངོས་ནས་ཡང་ཕར་ལ་ཡ་ད་ཅིག་གི་གཟིགས་སྟངས་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཡོད་རེད། ལགས་འོང་། ད་སྤྱིར་བཏང་མང་ཉུང་ལ་མ་ལྟོས་པའི་ཁ་སང་ང་ཚོ་ད་ལྟ་བྱང་ཨ་རི་ལ་དེ་བཅའ་སྡོད་དེ་འདྲ་ཞུས་བསྡད་ཀྱི། མང་ཉུང་ལ་མ་ལྟོས་པའི་ད་ཅིག་ཞལ་འདེབས་ག་ཚོད་གནང་པ་ཡིན་ནའི་ཨ་ནི་ང་ཚོ་ལ་ད་ཅིག་ཐུགས་ཕན་གསོས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ཅིག་དེ་འདྲའི་ཡང་དམིགས་བསལ་གྱི་དེ་འདྲའི་གཏོང་ཕོད་ཅན་དེ་འདྲ་ཡོད་པ་ཡིན་ན་ང་ཚོ་གི་འགྲེམས་སྟོན་ཁང་ངོས་ནས་ཡང་ཐུགས་རྗེ་ལེགས་འབུལ་མཚོན་རྟགས་ད་ཅིག་ཁོང་རང་ཚོ་ཞལ་འདེབས་གནང་པ་ཙམ་མ་ཡིན་པ་ཁོ་རང་ཚོ་ལ་ད་ཅིག་ང་ཚོས་ཐུགས་རྗེ་ཆེ་ཞུ་ཡའི་ཆེད་དུ་ད་ལྟ་ཨ་སྒོར་15000སྒང་ལ་གནང་མཁན་བྱུང་པ་ཡིན་ན་ང་ཚོས་ཀྱི་ཞལ་འདེབས་གནང་མཁན་གྱི་མཚན་བྱང་བཀོད་ས་གི་ད་ཅིག་གྱང་ཅིག་ཡོད་རེད། དེའི་ནང་ལོགས་དེའི་སྒང་ལ་ད་ཁོ་རང་ཚོ་གི་མི་སྒེར་ཡིན་པ་ཡིན་ནའི་ཚོགས་པ་ཡིན་པ་ཡིན་ནའི་སུ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཕ་གིའི་ད་ཅིག་མཚན་ང་ཚོ་གི་བཀོད་ཡས་ཀྱི་ང་ཚོ་གི་དེ་འཆར་གཞི་ཅིག་ཡོད་རེད། དེའི་ནང་བཀོད་ཀྱི་རེད། ཡང་ད་ལྟ་ང་ཚོ་གི་ཚན་པ་ཁག་11ཙམ་ཡོད་རེད། ད་གལ་སྲིད་ཨ་སྒོར་25000ནས་ཨ་སྒོར་འབུམ་གཅིག་ནང་དེ་འདྲའི་གནང་མཁན་བྱུང་པ་ཡིན་ན་ང་ཚོས་ཀྱི་ད་ཅིག་ད་ལྟ་ཞལ་འདེབས་གནང་མཁན་གྱི་མིང་བྱང་བཀོད་སའི་སྒང་ལ་ད་མཚན་བཀོད་ཀྱི་རེད། དེའི་སྒང་ལ་ང་ཚོས་ཀྱི་ཚན་པ་དེ་ཁོ་རང་སྒང་ལ་དེ་ཁོ་རང་གི་ད་ཅིག་ཞལ་འདེབས་གནང་རེད་ཟེར་ང་ཚོས་ཀྱི་ཕ་གིའི་མིང་བྱང་བཀོད་ཡས་ཀྱི་དེ་འདྲའི་ཅིག་འཆར་གཞི་ཡོད། ད་དེ་ས་ཆ་ཆེ་ཆུང་ལ་རག་ལས་ཀྱི་རེད། དཔེར་ན་ད་ལྟའི་ཆ་ལ་ད་ལྟ་ང་ཚོའི་ས་ཆ་ཆེ་ཤོས་དེ་དུས་ཐུང་འགྲེམས་སྟོན་དང་ང་ཚོ་གི་གློག་བརྙན་གཟིགས་འབུལ་ཞུ་སའི་གི་ཚོགས་ཁང་ཅིག་ཡོད་རེད། དེ་འདྲ་ཡིན་ན་ད་ལྟ་ང་ཚོའི་ས་ཆ་གི་དེ་ལ་ཨ་སྒོར་འབུམ་གཅིག་གནང་པ་ཡིན་ན་ཚོགས་ཁང་དེ་ཁོ་རང་ད་ཅིག་སུས་གནང་པ་ཡིན་ན་དེའི་མཚན་ཐོག་ལ་ང་ཚོ་གི་ཕུལ་ཡས་འདྲ་ཅིག་དེ་འདྲའི་འདྲ་ཅིག་གི་ང་ཚོས་འབད་བརྩོན་ཞུས་བསྡད་ཀྱི་ཡོད། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ཉེ་ལམ་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ་ཡ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་ཀྱི་བྱང་ཨ་རི་ཁུལ་ལ་ཡ་འདུག་བྱས་རྗེས་སྐོར་སྐྱོད་འགྲེམས་སྟོན་འདུག་བྱས་གནང་ཡོད་རེད། དེ་དང་མཉམ་དུ་ལ་ཡ་ད་ཅིག་ད་ལྟ་ འགྲེམས་སྟོན་གསར་རྒྱག་གི་ལས་གཞི་འདིའི་གི་ཅིག་གནས་སྟངས་འདི་མཚམས་ག་འདྲ་ཅིག་ལ་སླེབས་ཡོད་མེད་དང་དེའི་ཐོག་ལ་ཡ་འདུག་བྱས་བྱས་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཡང་འདུག་བྱས་བཅར་འདྲི་ཞུས་པ་ཡིན། བཀྲ་ཤིས་ཕུན་ཚོགས་ལགས་སླར་ཡང་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་།